ཁ་ཆེ་སྟོན་ཟེར་ཁྱོད་ཡོད་ནོ་ངི་ཤི། མེད་ཟིན་མེད་ཟིན་ཆི་ག་མ་ངི་ད་རུ་ཁྱོད། ང་འདི་ན་ཅིག་འདྲི་སོང་ད་ད་ལན་འདི་མི་ལེན་ནས་བཏང་ཟིན། ལོང་ལོང་ལོང་མ་དེ་མ་བླ་ནི་ར་མ། ཡ། ང་ཆི་དགའ་རོགས་དང་འབྲེལ་གི་འདུག་གོ། ང་ཆི་དགའ་རོགས་དང་འབྲེལ་གི་འདུག་ཁྱོད་དོན། དགའ་རོགས་ཡིན་ན། ཨོ་ཡ། དོན་ནས། ཡ་ད་ཁྱེད་ཀྱི་ཡ་དོན་མར་ག་ང་མ་ཆ་དོན་ག་ཆ་ག་ཆ། ཨོ་ཁྱེད་དོན་ཉན་ན་རེད། ཡ་ཁ་ཆ་དོན་ཡ་ཁ་ཆ་དོན་ཡ་ཁ་མ་བསྟན་ན་མ། ཡིན་ཕྱིན་ན་ཡ་ཁྱེད་ཆ་བསྟན་འཛིན་ཁྱོད་ངི་ན་དོན་ད་དེ་ངི་གཉིས་ཀྱི་སྟོན་མིན་ན་ངི་གཉིས་ཆི་གི་ཅི་ཆ་ད་རང་ཆི་གི་རྩེ་བོ་མི་གོ་གི། རྩེ་གོ་ནི་མིན་ན། ང་གི་དགའ་རོགས་པར་དོན་ནས་ཅི་ད་དེ་རེད། ཡ་ཡ་སྟོན་ཡ་དེ་ང་མ་ཁྱེད་ཀྱི་སྟོན། དེ་ཅི་ད་ང་སུ་སྟོན་ན། ཡ་འདྲ་མིན་ན་ཡ་འདི་ན་ཁྱོད། ཡ་སྟོན་ང་སུ་སྟོན་ན། ཡ་ཡ་ཡ། ཡ་ད་ཁ་ཁ་ཞིག་སྟོན་ན་ཆོག་ད་ད་ངར་སྟོན་ཆོག་ཨ་ཁུར་མ་ད་གི་ངས་སུ་འགྱོ་རན་ད་གི་དེ་རེད། ཁྱོད་གང་འགྱོ་གོ་ན། ང་གཉིས་དོ་དགོང་འགྲན་བསྡུར་ཡོད་དེ་འཛམ་ཐང་བསོད་ནམས་གི་ནང་འགྲན་བསྡུར་ཡོད་ད་རང་ལ་གང་རྟགས་སུ་མ་མ་ད་འདི་བཞུགས་ད་ཡིན་ད་ཛབ་ན་གི། ཡ་བ་ཞིག་ཡ་གི་དེ་ནང་སོ་ན་མྱང་གོ་སྟོང་ཟི་ད་སམ་རྒྱ་ད་ཅི་གོ་ཁ་ཚོང་འདེམས་ཤོག་རེ་སོང་ཧོང་གོ་འདི་མི་ཞིག་མོ་སྙང་རྗེ་རེད། བཀའ་དྲིན་ཆེ་ད་འཛིན་ཁ་དྲོ། ཨ་ལ་ཆ་བཤད་དེ་རེད། ཁྱེད་ད་ཅིར་ཅིག་རེད་མེར་དུ་ནས། མ་དཀོན་མཆོག་གསུམ། ང་སུ་ཅུན་ཅག་དེར་མར་སྟོན་ནས་ཡ་སྟོན་ནས། ང་ཧོ་ན་ན། རིན་པོ་ཆེ། འདི་རེད། བ་ཚ་སི་རེད་བ་ཁ། དེ་ལ་མ། འདི་ཚོ་གི་མི་དེ་རྒྱལ་མོ་མར་ནས། རྒྱལ་མོ་ན། འདིར་དེ་ཧན་གོ་གི་དེ་མིང་ཞིག་འགྲོ་རེད། འདི་ཧན་གོ་གི་རེད་དུ་ཆུ་ནས་ཆུ་དེ་ཁྱེད་པས། རྒྱ་གར་གཏོར་ཁྱེད་པས་དེ་ཁྱོད་ཁྱེད་པས། ཁ་པས། ཁ་པས་ངས་དེ་མི་ཤེས་མ་རེད། འདི་དུ་རེད་ཡོད་སེམས་ཆི་དུ་རེད། ཡ་སྟོན་ནས་ཁྱེད་པས་ཆུ་དུ་རེད། ཡ་སྟོན། ང་མི་དགོ། མི་ཟིན་ན་བ་ནི་རེད། སྔོན་ན་སྔོན་ན་ཐན་འཇག་ཟིན་ན་ཟིན་ན་ཁྱེད་ཀྱི་སྟོན་དགོ། ང་ལ་ཁ་འཇུག་རྒྱུ་ཅི་ཡག་མ་ལ་སྟོན་དགོ། དེ་རེད་ན་ག་ག་ཞིག་དེ་ན་ང་ཉ་མི་འགྱོ་ང་ཉ་ད་རང་བཞག་ད་ཆི། ཨོ་ཡ་ཨོ་ཡ་ཨོ་ཡ་ཡ་ཡ། ད་འཛིན་ཁྱོད་ཏོ་ཁིར་བཞག་བ་ན་ཧུ། ཨོ་ཡ་ཨོ་ཡ་ང་ཁྱོད་ཏོ་ཁིར་བཞག་གོ། ཡ་ཉི་ད་ཆི་ཡ། ད་ཏོ་ཁིར་བཞག་ཆ་ཏོ་ཁིར་བཞག་ག་ད་ཆི་ག་སོང་ད་ཏོ་ཁིར་བཞག་ཉི་ད་ད་ཅུ་རང་པོ་ཅུ་ལེབ་རྒྱག་ག་འདུག་གོ་ན། ས་ག་ད་ཡ་ད་ད། ཨ་མེད་ཟིག་སྟོན་ན་ཟིག་ང་སུ་སྟོན་དགོས་འདི་ད། དགའ་རོགས་སྟོན། དགའ་རོགས་སྟོན། ཡ་ཨེ། ངའི་དགའ་རོགས། སྐོར་ཐིག་སྐོར་ཐིག་དང་། ངའི་དགའ་རོགས་ཨོ་ཡ། ཁྱོད་ཟིག་ཁྱེར་གི་ཟིག་ད། ཡ་དགའ་བ་ཡ། དགའ་བ། དེ་མེད་ག་མ་ཏྲ་ཅེ་ཅེ་ཅེ། ཤོ་ཅི་ཡོང་། མར་གོ་ཅི་ཡ་ཉན་ཏིག་དང་གོ་ལི་ལི་ཡ་གི་འདུག་ཅི་ཡ་མར་གོ་ཡ་ཧ་ཏུ། འདི་ག་ཁུ་རོ་ཡ། ཧོ་ན་ན་ཟིག་ན་ཅོ་རོམ་པ་བ་ཨ། ཐོ་ཧྥ། ཨོ། ཨེ་ཁ་ཁ་སོང་ཁྱོད་གང་དང་ན། ང་ཁྲིན་དུ་ན། ཀྲུ་བའི་ཞིག་ད་ག་མེད་ཏོ། ང་འདི་ཁྱེད་ཀྱི་ཧ་ལ་གཏོང་ག་ཁྱེད་ཀྱི་སྟོན་ནས་ཁྱབ་པའི། ཨ་ང་ཤིང་གི་གཟུགས་ཀྱི་ཧ་པེ་སྟོན་དགོས་ནི་རེད། ཨ་ཅེ་ཤིང་གི་དེ་བོ། སྟོན་མི་སྟོན་ན། སྟོན་ཟེ། མིན་ན་མེད། ཨ་མེད། མེད་དེ་ངང་གི་དགའ་རོགས་སུ་སྟོན། ཡ་ངང་དགའ་རོགས་སུ་སྟོན། ངང་དགའ་རོགས་ང་ཁ་པར་མེད་འདི་ན། ང་ཆི་ཟིག་ནས་ཡ་སུ་ཧ་འཇོག་ང་ཁི་ནི་ནི་ད། ང་ངང་གི་དགའ་རོགས། ང་ཁི་ད་ནི་སུ་ཧ་འཇོག་མར་གོ་ཁ་དྲི་ཨོ་ང་ཆེ་མ་དྲི་ཁྱེར་གི་ཆེ་ཤོག་ཁྱོད་དགའ་རོགས་ཉང་སྟོང་ཕྲག་ཟིན་ནི་རེད་ཟེར་ཨ་རེད། སྟོང་ཕྲག་ནོ་སུ་རེད། གང་གཉིས་ཅན་ཟེར་རེད། མི་འཇུག་གོ་གང་གཉིས་ར་མི་འཇུག་གོ་སྟོང་ཕྲག་ནོ་སུ་རེད། གང་གཉིས་ཅན་ཟེར་མ་རེད་ན། མི་ཤེས་ཟེར། ད་ཆོ་བའི་ཆོ་བའི་ངའི་དགའ་རོགས་རེ་རེད། སྟོང་ཕྲག་ནོ་ངའི་དགའ་རོགས་རེ་རེད། ད་གི་སན་ཙོང་ངའི་དགའ་རོགས་རེ་རེད། ཁ་སང་ད་ར་འདི་ཁྱེད་གཉིས་ཁྱེད་གཉིས་དགའ་རོགས་སྒྲིག་ནོ་ཨབ་བདེན་ནི་རེད་ཡིན། སུ་ང་གཉིས། སུ་གཉིས། ཁྱེད་གཉིས་ཀྱི། སུ་གཉིས་ང་གཉིས། ཨོ་ཡ། ང་གཉིས་མ་བདེན་ན་ལ་གོ་ནས་ཡོད། དེ་ན་མང་བོ་ཅོག་400། ཁེ་ཁེ་ཁར་གི་སེམས་ནང་ནི་ད་ལྟ་ཞིག་འགའ་ཁ་སང་ལ་འོང་ན་སང་གི་ཅོག་ཟེར་འོ། སང་གི་ཅོག་སང་གི་ ཏག་ཏག་བདེན་ནི་རེད། ཡོད་མི་སྲིད། ད་ད་ཅིག་ཅིག་མཚམས་འཇོག་གི་ལོག་ད་གོ། བདེན་ནི་རེད། ཡོད་མི། བདེན་ནི་རེད། ཁིར་ཀ་མར་ཀ་ཁྲིད། ཁྱེད་གཉིས་རྟ་ཟིག་ཞོན་ནས་ལྷ་ནས་འཇོག་གི་ཐ་རེད། ད་དེ་ནས་འདི་ཞོན་ནི་རེད། ང་གཉིས་རྟ་མ་རུ་ཆུ་ཁ་ན་དུ། ང་གཉིས་རྟ་ཐོག་ནས་སུ་འཇོག་གི་རེད། ངའི་ཁ་ཁ། ཨ་ཝེ། མ་རེད་ན། ངའི་ཁ་ཁ་ཞིག་ཡོད་ནི་རེད། ངའི་འཛི་ད་ང་ད་ཧྲི་ཕིན་ཟི་ཕེ་རོགས་ཡིབ་འཛིན་རེད། ཨོ་ཧྲི་ཕིན་ཕེ་ནས་སོང་ནི་རེད། ཨ་ལ་ཚ་གི་དེ་དེ་ང་གཉིས་ཀ་རོགས་ཀྱང་ང་གཉིས་ཙག་ཙོག་ཟིན་ན་ད་ང་གཉིས་དེ་སྔོན་ཟི་རེད། ཨ་ན་སྔོན་སྔོན་ཟི་རེད། ད་མྱི་རོ་ཟེར་གྱི་མེད། ཡ། ཁེ་ཁེ་གི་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 མགོ་གླང་ཀ་དེ་ངོམ་ཐོག་སུ་ཉེར་འཇོག་གི་ཆུ། གླང་ཀ་འདུག་འགྲོ་ངའི་མགོ་ཤོབ་བྱ་གི་འདུག་འདྲེ། ཏག་ཏག་ཁེ་ཁེ། 缺家女朋友 ཁེ་ཁེ། 缺家女朋友 ཁྱོད་ནི་རེད། ཨ་མ་རེད། འོ་ཚུ་ཐ་རྒྱ་ཡ་ངོ་ས་ཐུག་མ་མྱོང་དུ་བྱ། 藏族多懂就是 ཨ་རེད། མ་རེད། མ་རེད། ན་ད་ད་ཟིག་ན་ན་ཟིག་དོན་དག་ཟེར། 藏族多懂 ཅིག་གི་ཁྱོད་ལ་གམ་འཕྲོག་སོང་ནི་རེད་ཟེར། ཏག་ཏག་ཨ་རེད། ད་ད་ཞུ་ད་ཡིན། 藏族多懂 ཁྱོད་ལ་ག་ཅིག་གི་འཕྲོག་སོང་ནི་རེད་ཟེར་ཨ་རེད། སུས་འཕྲོག་གོ་རེད། ཅིག་གི་འཕྲོག་སོང་ནི་རེད་ཟེར། ངས་ཀི་རེད། ཞི་ལུ་ཟིག་འཇིག་རྟེན་འདིའི་སྟེང་ན་ཞི་ལུ་མེད་མ་རེད། ད་ཁེ་རེ་མ་དམ་ཞི་ལུ་ཟིག་འཕྲོག་གི་འདུག་གོ་ནི་རེད། ང་ཚོ་རང་རང་དགའ་ས་རེད། ཨོ་ཀ་རང་རང་དགའ་ས་ཁུར་སི་མོ་ནི་མ་རུང་། འཇིག་རྟེན་ད་གི་མྱི་ཁ་སང་ཞིག་དགའ་དགོས་དེ་ཅུན་ཅག་ཆུ་ད་གི་བ་སོ་གི་ནས། ཨ་ཁུ་རེ་ཧབ་ཟེར་ནས་ཞི་ལུ་ནི་མོ་ཟ་གི་དགའ་ས་སོ། ད་ཁེ་རེ་མ་མིན་ཨ་ཁི་དགའ་ས་སོ་ལག་རྒྱུ་རེ་མཐུན་ས་སོ། དེ་ཟེར་རྒྱུ་ནི་མ། 三怎么样 ས་རེད། གང་ཅིར་ཤེས་གི་ན་ཀོང་ཆུ་ཅག་དཀོན་མཆོག་ཅག་ཨ་ཁུ་ཡ་ཤོབ་བཤད་གི་འདུག་འདྲ། ཙི་ཞིབ་ཞིབ་བཟོ་ཉན་རྒྱུ། ཨོ། ང་ནི་ཏོང་ཁེ་ཁེ་ཞི་མོ་ཡི་ཧ། ཏག་ཏག་ཡ་ན་གང་ཆ་འདུག་ཡ་ཧ་ཤོད་ད་ཡ། ཁེ་ཁེ་ཅིག་ཁ་ཅང་ཚིག་འདྲ་ཆེ་ཅིག་ཤོད་ད་ཡ། ཡ། འདི་ཉི་དང་འདི་བཤད་ཀྱིན་ལས་བྲིས་ན་ཁ་རྒྱ་མཚེར་རྒྱུ་གསལ་བཞག་ནི་མ་ར། རང་སྐོམ་ན་ཟི་འདྲ་ཟི་སྐོམ་ཆོག་སོང་། ཁ་དྲི་ཟེར་ཡ། བཤད་ཀྱིན་ལས་ཕྱིན་ནི་ནམ་བྲིས་ན་ཟི་ཁ་རྒྱ་མེད་གི་མཚེར་རྒྱུ་གསལ་བཞག་ནི་མ་ར། ཀུན་ཤོ་བ་དོ་ཕ་ཤི་ཚོ་གི་སྐོམ་ཆོག་ཅན་གོ་ན་ཐོན་ཆོག་ཨམ་ཆི་ཟིག་གི་རང་འདི་ཞིག་ཟིག་བཟོ་ཉན་རྒྱུ་ནི་མ་རེད། ཨོ། ད་མ་ཡ། ཡ་ག་ར་ད་ཁྱོད་ག་ར་ཉེ་རེ་ཁྲིད་ད་ཉེ་རེ་ཁྲིད་ད་ཡ། ད་ཁྱོད་ག་ར་སྟོན་ད། སི་ག་རོ། ཁྱོད། ཚང་མི་ག་ར་སྟོན་འདྲི་ད་ཁྱོད་ག་ར་སོ་ཚི་ལྷག་འདུག་རྒྱུ་ཆི་གི་ནི། མར་ཀ་ཨ་མི་སི། ད་ད་དོག་སུ་མ་ནས་གཏོང་ངོ་རིག་མྱོང་ཟ་མི་འདྲ་མར་ན། ཨའོ་འདི་མིན་ཤིང་ཟི་རེད་ཡའོ། ཡག་ཤིང་མར་ན་ཁྱོད་ན་ཁྱོད་ན་ཡ་ཁྱོད་ན་ཁྱོད་ཨ་ཁྱབ་པི། ང་ཚོ་རྩ་ནས་ཐོན་ཡོང་བ་རེད། ཨའོ་ཁྱབ་པི། ཁ་བི། ཚ་ཚི་འདི། ཨོ་ཅག་རེད།